འོ་ལགས་སོ། ཡང་དེ་ནས་རྣམ་པ་ཚོ་ཚང་མ་ལོག་ལ་འཚམས་འདྲི་དང་བཅས་ནས། ལྷ་སའི་དངོས་བྱུང་བདེན་དཔང་གི་འདིར་མ་ས་བཅད་གཅིག་གཉིས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། ད་ད་ལྟ་ངོ་སྤྲོད་ཞུ་ཡས་དེ་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་གཙོ་བོ་ནང་གསེས་ཀྱི་ས་བཅད་60་པ་དེ་རེད། དེ་ཡི་ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་ཀྱི་ངོས་ལ་ཡོད་པའི་ཨ་ནི་གནའ་ཤུལ་གྲགས་ཅན། ག་རེ་ག་རེ་ཡོད་པ་དེ་གྱད་དང་པོ་གི་ས་བཅད་དེའི་ནང་ལ་ངོ་སྤྲོད་ཞུ་གི་ཡིན། ད་ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་ལ་ཡོད་པའི་གནའ་ཤུལ་གྲགས་ཅན་གྱི་ནང་ལོགས་ནས་དང་པོ་དེ་ཡོངས་གྲགས་ང་ཚོ་རྫོང་རྒྱབ་ཀླུ་ཁང་ཞུ་ཡ་དེ་རེད། རྫོང་རྒྱབ་ཀླུ་ཁང་འདི་སྤྱི་ལོའི་དུས་རབས་7་པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ལྷ་ས་དམར་པོ་རི་ལ་ཡང་ཕོ་བྲང་པོ་ཏཱ་ལ་གསར་བཞེངས་རྒྱ་སྐྱེད་གནང་བ་རེད། དེ་ནས་དེའི་རྗེས་ལ་རིམ་པ་བཞིན་དུ་ད་དམག་འཁྲུག་དང་རང་བྱུང་གི་གནོད་འཚེ་ལ་སོགས་པ་དེ་འདྲས་ཀྱིས་ཨ་ནི་ཕོ་བྲང་པོ་ཏཱ་ལ་ལ་ཡང་ཉམས་རྒུད་རིམ་པ་མང་པོ་ཅིག་བྱུང་ཡོད་རེད། ལྷག་པར་དུ། ང་ཚོ་ད་བོད་ཀྱི་བཙན་པོ་རིམ་བྱོན་བཙན་པོའི་ཐོག་མ་གཉའ་ཁྲི་བཙན་པོ་ནས་བྱས་པ་བཅས་ཀྱི་བཙན་པོའི་ཐ་མ་ཨ་ནི་རྒྱལ་པོ་གླང་དར་བར་དུ་རྒྱལ་ཐོག་42་ཙམ་བྱུང་བ་རེད། བཙན་པོ་གླང་དར་གྱིས་སངས་རྒྱས་ཀྱི་བསྟན་པ་བསྣུབས་བྱས། ཨ་ནི་དེའི་རྗེས་ལ་དེའི་རྒྱུ་རྐྱེན་གྱི་དབང་གིས་བོད་སིལ་བུར་འཐོར་ནས་ལོ་374་ཡིན་ན་རེད། 411་གི་དུས་ཚོད་ཁག་གཉིས་བྱས་བོད་སིལ་བུར་འཐོར་རེད། དེའི་རྗེས་ལ་ཡང་ད་ས་སྐྱ་ཕག་གྲུ་རིན་སྤུངས་གཙང་པ་དགའ་ལྡན་ཕོ་བྲང་བཅས་ཆབ་སྲིད་ཀྱི་འཛིན་སྐྱོང་འདི་ནས་མར་སྡེ་ཚན་རིམ་པ་ཁ་ཤས་ཤིག་བྱུང་བའི་ནང་ལོགས་ནས་ད་ཕག་གྲུའི་སྐབས་ལ་ཨ་ནི་ད་ལྟ་ཕག་གྲུས་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་གནང་སྐབས་ད་ང་ཚོ་རྒྱལ་པོའི་ཕོ་བྲང་མདོར་བསྡུས་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོས་གསར་བཞེངས་གནང་བའི་ཕོ་བྲང་པོ་ཏཱ་ལ་ཨ་ནི་ལོ་མང་ཕྱིན་ནས་ང་ཚོ་ཉམས་ཆག་ཕྱིན་པའི་ཤུལ་དེ་ལ་ཡ་ད་ལྷ་སའི་སྐྱིད་ཤོད་དེ་ལ་ཡ་ཨ་ནི་རྫོང་བཏབ་པ་རེད། དེ་ལ་བརྟེན་ནས་ཨ་ནི་རྫོང་དེའི་རྒྱབ་ལོགས་ལ་ཡོད་པ་དེ་ལ་རྫོང་རྒྱབ་ཟེར་ཏེ། དེ་འདྲས་སུ་འབོད་སྲོལ་བྱུང་བ་རེད་ཅེས་གསུང་སྲོལ་གཅིག་ཡོད་རེད། ད་མདོར་བསྡུས་པ་ཡིན་ན་ཕག་གྲུའི་སྐབས་ལ་དབུས་གཙང་གཉིས་ཀྱི་ཨ་ནི་ང་ཚོ་འཕྲང་ཁག་དེ་ཚོ་ལ་ཡང་རྫོང་ཆེན་13་བརྩིགས་པ་རེད། དེའི་སྐབས་ལ་རྫོང་ཆེན་13་གྱི་ནང་ལོགས་ལ་ཕོ་བྲང་པོ་ཏཱ་ལ་དེ་ཡོད་མ་རེད། ཡིན་པ་ཡིན་ནའི་གང་ལྟར་ལྷ་སའི་སྐྱིད་གཤོངས་ཀྱི་ཁུལ་ལ་དབང་བསྒྱུར་བྱེད་པའི་སྐབས་ལ་ཕོ་བྲང་པོ་ཏཱ་ལ་དེ་ཨ་ནི་རྫོང་གི་སྐབས་ལ་རྫོང་འདྲ་བོ་ཅིག་ལ་ཡང་བེད་སྤྱོད་བྱས། ཨ་ནི་དེའི་རྒྱབ་ལ་ཡོད་པ་དེ་ལ་ཡང་ཨ་ནི་རྫོང་རྒྱབ་ཟེར་ཟེར་དེ་ཀླུ་ཁང་ཡིན་པའི་ཆ་ནས་ཨ་ནི་ཀླུ་ཁང་ཟེར། ཀླུ་ཁང་ཟེར་དེ་ད་རྗེས་སུ་རྒྱལ་མཆོག་སྐུ་ཕྲེང་6་པའི་སྐབས་ལ་བཞེངས་པ་རེད་པ། འོ་རྫོང་རྒྱབ་ཟེར་གྱི་མིང་དེ་དེ་ནས་བྱུང་བ་རེད་ཅེས་གསུངས་སྲོལ་ཡོད་རེད། ད་ཡིག་ཐོག་སྒང་ལ་ཡང་གསལ་པོ་དེ་འདྲ་གང་ཡང་ཡོད་མ་རེད། མདོར་བསྡུས་པ་ཡིན་ན་ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་ད་ལྟ་ང་ཚོ་རྫོང་རྒྱབ་ཀླུ་ཁང་ཆགས་ས་དེ་ལ་ཡ་ད་ཀླུའི་ཕོ་བྲང་མ་བཞེངས་པའི་གོང་ལ་རྫོང་རྒྱབ་ཟེར་བ་མ་གཏོགས་རྫོང་རྒྱབ་ཀླུ་ཁང་ཟེར་གྱི་འདི་འབོད་སྲོལ་ཡོད་མ་རེད། མེད་པ་ཡིན་ཙང་འདི་ང་ཚོ་ལོ་རྒྱུས་ཡིག་ཆ་སྒང་ནས་མཁྱེན་རྟོགས་ཐུབ་པའི་རབས་གཅིག་དེ་རེད། ད་རྫོང་རྒྱབ་ཀླུ་ཁང་ཟེར་ཡས་འདི་སྤྱི་ལོའི་དུས་རབས་17་པའི་ནང་ལོགས་ལ་རྒྱལ་མཆོག་སྐུ་ཕྲེང་5་པ་ཆེན་པོའི་ཨ་ནི་སྐུ་དུས། མདོར་བསྡུས་པ་ཡིན་ན་1642་ལོ་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ནས་དེའི་ཆབ་སྲིད་ཀྱི་རྟེན་གཞིའི་ཆེད་དུ་ཨ་ནི་ཕོ་བྲང་པོ་ཏཱ་ལ་གསར་བཞེངས་རྒྱ་སྐྱེད་གནང་བ་རེད། ཕོ་བྲང་པོ་ཏཱ་ལ་འདི་1645་ལོ་ལ་ཨ་ནི་སྡེ་སྲིད་བསོད་ནམས་རབ་བརྟན་གྱིས་ཐུགས་འགན་བཞེས་ནས་ཕོ་བྲང་དཀར་པོ་རྒྱ་སྐྱེད་གནང་། དེ་ནས་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་རྫོགས་པའི་རྗེས་ལ་ཨ་ནི་1690་ལོ་ནས་93་གྱི་བར་དུ་སྡེ་སྲིད་སངས་རྒྱས་རྒྱ་མཚོས་ཐུགས་འགན་བཞེས་ནས་ཕོ་བྲང་དམར་པོ་བྱས་ནས། མདོར་བསྡུས་པ་ཡིན་ན་ཕོ་བྲང་དཀར་པོ་དང་དམར་པོ་གཉིས་སྔ་ཕྱི་རིམ་པ་བཞིན་དུ་ད་གསར་བཞེངས་རྒྱ་སྐྱེད་གནང་བའི་སྐབས་ལ་ཨ་ནི་ཕོ་བྲང་པོ་ཏཱ་ལ་ད་ལྟ་དེ་ཨར་ལས་འཛུགས་སྐྲུན་གྱི་རྒྱུ་ཆ་ལ་ཨ་ནི་མཁོ་བའི་ང་ཚོ་ས་མང་པོ་ཅིག་ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་རྫོང་རྒྱབ་ནས་ཨ་ནི་བསྔོགས་པ་ཡིན་ཙང་དེའི་ས་ཀོང་ཀོང་ཆགས་པ་དེ་ལ་ཡང་རང་བྱུང་གི་ཨ་ནི་མཚེའུ་ཅིག་ཆགས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་1700་ལོ་ལ་རྒྱལ་མཆོག་སྐུ་ཕྲེང་6་པ་རིན་ཆེན་ཚངས་དབྱངས་རྒྱ་མཚོ་མཆོག་ད་དགུང་ལོ་17་ལ་ཕེབས་པའི་སྐབས་ལ་བོད་ཁྱོན་ཡོངས་ལ་ཡང་ང་ཚོ་ཆར་ཆུ་དུས་སུ་བབས་ཡ། ལོ་ཕྱུགས་རྟག་ཏུ་ལེགས་ཡ། དེ་ནང་བཞིན་གྱི་ད་ནད་མུག་ཞི་ཡ་ལ་སོགས་པ་དེ་འདྲས་ཀྱི་ད་དགོས་པ་དང་དམིགས་ཡུལ་ཁྱད་པར་ཅན་དེ་འདྲའི་ཅིག་ལ་ཡང་ཨ་ནི་དམིགས་བྱས་ཕོ་བྲང་པོ་ཏཱ་ལའི་རྒྱབ་ལོགས་ཀྱི་ང་ཚོ་རྫོང་རྒྱབ་ཀྱི་ད་ལྟ་ལྕང་གསེབ་ད་ལྟ་མཚེའུ་ཡོད་ས་དེའི་ཐོག་ལ་ཡང་ཨ་ནི་ཀླུའི་ཕོ་བྲང་ཨ་ནི་དབྱིབས་དེ་ང་ཚོ་ཟུར་བརྒྱད་ཡོད་པ་དེ་གསར་བཞེངས་གནང་བ་རེད། གསར་བཞེངས་གནང་བ་ཙམ་མ་ཟད་དེའི་ནང་ལོགས་ལ་གཙོ་བོ་ནང་རྟེན་དེ་ལ་ཡང་ཀླུ་མལ་གྲོ་གཟི་ཅན་གྱིས་གཙོས་པའི་ཨ་ནི་ཀླུ་ཆེན་བརྒྱད། འོ་དེ་འདྲས་ཀྱི་ད་ཀླུའི་ཕོ་བྲང་རྟེན་དང་བརྟེན་པར་བཅས་པ་དེ་གྱད་གསར་དུ་ཕྱག་བཏབ་པ་ཟེར་ན་མི་འདུག་གསར་བཞེངས་གནང་བ་ནས་བཟུང་བ་ཅིག་གི་ཨ་ནི་དེ་ལ་ཡང་རྫོང་རྒྱབ་ཀླུ་ཁང་ཟེར་གྱི་ཐ་སྙད་དེ་ཐོག་མར་དེ་ནས་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྔས་མ་ང་ཚོ་ལྕང་གསེབ་དེ་ད་དེའི་རྗེས་ལ་ཡང་ང་ཚོ་རྫོང་རྒྱབ་ཀླུ་ཁང་ཨ་ནི་གསེར་ཟངས་རྒྱ་ཕིབས་དང་བཅས་པ་ཨ་ནི་ཟུར་བརྒྱད་ཡོད་པའི་དེ་འདྲས་ཀྱི་བཀོད་པ་ལེགས་པ་དེ་མཛེས་སྡུག་ལྡན་པ་དེ་འདྲས་ཅིག་གསར་བཞེངས་གནང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་དེ་ཧ་ཅང་གི་ཨ་ནི་མཛེས་སྡུག་ལྡན་པ་ཡིད་དབང་འཕྲོག་པའི་དེ་འདྲས་ཅིག་ཆགས་པ་ཡིན་ཙང་དེའི་རྗེས་ལ་ཡང་ང་ཚོ་ལྷ་སའི་དམངས་གཞས་ཀྱི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ཨ་ནི་ལྷ་ས་ལྷ་ས་སྐྱིད་པ་དེ་ལས་ལྷ་ཀླུ་སྐྱིད་པ་ལྷ་ས་ལྷ་ཀླུའི་བར་ལ་ཨ་ནི་རྫོང་རྒྱབ་ཀླུ་ཁང་སྐྱིད་པ་ཟེར་གྱི་གཞས་བཏང་ཡག་གི་སྲོལ་འདྲ་བོ་དེ་ཨ་ནི་དེ་ནས་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་1791་གི་ལོ་ལ་རྒྱལ་མཆོག་སྐུ་ཕྲེང་8་པ་ རྒྱལ་བ་འཇམ་དཔལ་རྒྱ་མཚོའི་སྐུ་དུས་ལ་ཨ་ནི་ད་ལྟ་ཀླུའི་ཕོ་བྲང་འདི་ཐོག་བརྩེགས་གསུམ་ཡོད་པ། ཨ་ནི་ཕྱོགས་བཞི་ལ་ཡང་སྒོ་བཞི་ཡོད་པ་འདི་རྒྱ་སྐྱེད་གནང་ནས་རྫོང་རྒྱབ་ཀླུ་ཁང་འདི་ལ་ཡང་ཨ་ནི་རྒྱས་སྤྲོས་ཀྱི་རྣམ་པ་འདྲ་པོ་གཅིག་འགྱུར་བ་གཅིག་དེ་ནས་བྱུང་བ་རེད། ད་དུས་དེ་ནས་བཟུང་བ་གཅིག་གིས་ཨ་ནི་ད་ལྟའི་རྫོང་རྒྱབ་ཀླུ་ཁང་ནང་ལོགས་ལ་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ནས་ད་བདག་འཛིན་འཛིན་སྐྱོང་བྱས་ཀྱི་ལམ་སྲོལ་འདྲ་པོ་གཅིག་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྔོན་མ་ང་ཚོ་ད་59འི་གོང་ལ་ཡིན་པ་ཡིན་ན་ད་རང་ས་རང་སྲུང་གི་སྐལ་བཟང་ལུགས་བཟང་གི་སྐབས་ལ་ཆ་བཞག་པ་ཡིན་ན་རྫོང་རྒྱབ་ཀླུ་ཁང་འདི་ང་ཚོ་ལོ་རེའི་ད་ས་ག་ཟླ་བའི་དུས་ཆེན་ཉིན་མོ་འདི་ལྷ་ས་གྲོང་ཁྱེར་གྱི་ཨ་ནི་མང་ཚོགས་ཚོ་ཀོ་གྲུ་བཏང་ནས་གྲུ་སྐྱིལ་ནས་གླིང་ག་བཏང་སའི་ལྟེ་བ་འདྲ་པོ་གཅིག་འདི་རྫོང་རྒྱབ་ཀླུ་ཁང་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་རྒྱལ་ཁབ་ཕྱི་ནང་ལ་སོགས་པ་དེ་ཚོ་ལ་ཡང་ད་རྫོང་རྒྱབ་ཀླུ་ཁང་འདི་སྐད་གྲགས་ཡོད་པའི་གནའ་བོའི་འཛུགས་སྐྲུན་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཕྱི་ལོ་1966ལོ་ནས་1976ལོའི་བར་དུ་ལོ་10འི་ནང་ལོགས་ཀྱི་ད་ང་ཚོ་རིག་གནས་གསར་བརྗེ་ཟེར་གྱི་སྐབས་ལ་རྫོང་རྒྱབ་ཀླུ་ཁང་འདི་ད་གཏོར་སྐྱོན་ཉམས་ཆག་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱུང་བ་རེད། བྱུང་ནས་ད་1981ལོ་ལ་གཞི་ནས་ཨ་ནི་ཉམས་གསོ་ཞུས་རྗེས་ད་ད་ལྟ་ང་ཚོ་མི་མང་སྤྱི་གླིང་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་ང་ཚོ་གནའ་ཤུལ་གྱི་ནང་ནས་དང་པོ་དེ་རྫོང་རྒྱབ་ཀླུ་ཁང་དེ་ཡིན་བྱས། ད་དེ་ནས་གཉིས་པ་འདི་ལ་རྫོང་རྒྱབ་ཀླུ་ཁང་གི་འཁྲིས་དེ་ལ་ང་ཚོ་གླང་ཁང་ཕུན་ཚོགས་དགའ་ཚལ་ཟེར་གྱི་ཡོད་རེད། གླང་ཁང་ཕུན་ཚོགས་ར་བ་ཟེར་ཞུ་གི་ཡོད་རེད། གླང་ཁང་ཕུན་ཚོགས་དགའ་ཚལ་ཟེར་ཞུ་གི་ཡོད་རེད། འོ་དེའི་སྐོར་དེ་ངོ་སྤྲོད་ཞུ་གི་ཡིན། ད་རྫོང་རྒྱབ་ཀླུ་ཁང་གི་ད་ལྟ་ང་ཚོའི་མཚོ་དཀྱིལ་ལ་ཡོད་པའི་ཕོ་བྲང་ནས་ད་ཐད་ཀར་ཕྱིན་པ་ཡིན་ན་ང་ཚོ་ལྷོ་ནུབ་ངོས་དེ་ལ་ཡང་སྤྱི་ལེ་10ཙམ་ཅིག་ས་ལ་ཨ་ནི་གླང་ཁང་ཕུན་ཚོགས་ར་བ་འདི་ཆགས་བསྡད་ཡོད་རེད། གླང་ཁང་ཕུན་ཚོགས་ར་བ་འདི་ཐོག་མར་སྤྱི་ལོའི་དུས་རབས་18པའི་དུས་མཇུག་མདོར་བསྡུས་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐུ་དུས་ལ་ཨ་ནི་ད་ལྟ་ང་ཚོ་ཁྱིམ་མཚེས་རྒྱལ་ཁབ་བལ་ཡུལ་ད་བལ་ཡུལ་གུར་གྱིས་ཨ་ནི་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་ལ་ཡ་ད་ང་ཚོ་མགོ་བཏགས་ཞུས་བྱས་ཨ་ནི་གུར་དཀར་རྒྱལ་པོ་དང་འབྲས་ལྗོངས་ས་སྤྱོད་པ་ལ་སོགས་པ་ཁོང་རྣམ་པ་ཚོས་ད་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། རྫོང་རྒྱབ་ཀླུ་ཁང་གི་ཀླུ་མེ་རི་ཟས་ཅན་གྱི་ཨ་ནི་ང་ཚོ་ད་ཆིབས་ལ་ཡ་དམིགས་འབུལ་ཞུས་པའི་ང་ཚོ་གླང་ཆེན་བཞི་ཡོད་རེད། གླང་པོ་ཆེ་བཞི་དེའི་འཇོག་སའི་ཁང་པ་གསར་དུ་བརྒྱབ་བྱས་ཨ་ནི་དེ་ལ་ཡ་གླང་ཁང་ཕུན་ཚོགས་དགའ་ཚལ་ཟེར་དེ་མིང་བཏགས་ནས་ཐོག་མར་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐུ་དུས་ནས་བྱུང་བ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་མཆོག་སྐུ་ཕྲེང་བརྒྱད་པའི་སྐུ་དུས་ལ་ད་ལྟ་གླང་ཆེན་བཞི་དེ་གུར་གྱིས་ཕུལ་ནས་རྒྱལ་མཆོག་སྐུ་ཕྲེང་བརྒྱད་པ་མཆོག་ལ་ཡང་ཕུལ་བའི་གླང་པོ་ཆེ་བཞི་པོ་དེ་ཡོད་པ་ཡིན་ཙང་ཨ་ནི་དེ་ནས་ང་ཚོ་གླང་ཆེན་དེ་ཚོ་འཇུག་ས་ཟེར་ནས་མི་འདུག་བཞག་སའི་ཁང་པ་བསྐྲུན་པ་ཡིན་ཙང་དེ་ནས་བྱས་པ་ཅིག་གི་གླང་ཁང་ཟེར་གྱི་མིང་དེའི་སྒང་ལ་ཡང་དམིགས་བསལ་གྱི་གླང་ཁང་ཕུན་ཚོགས་ར་བ་ཟེར་གྱི་མིང་བཏགས་པ་དང་འབྲེལ་བྱས་མདོར་བསྡུས་པ་ཡིན་ན་གླང་པོ་ཆེ་དེ་ཚོ་ད་ཅི་གོང་ལ་ཞུས་པའི་རྫོང་རྒྱབ་ཀླུ་ཁང་གི་ཀླུ་མེ་རི་ཟས་ཅན་གྱི་སྤྱན་གཟིགས་ལ་ཡང་ཕུལ་ནས་ཨ་ནི་གླང་རྫི་དང་གླིང་སྲུང་མཁན་ལ་སོགས་པ་དེ་འདྲས་མང་པོ་གཞུང་ནས་བསྐོ་བཞག་བྱས་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ནི་གླང་ཆེན་འཇུག་སའི་ཁང་མིག་ལ་ཆ་བཞག་པ་ཡིན་ན་ཁང་མིག་བཞི། དེ་ནང་བཞིན་གྱི་གླང་རྫི་དེ་སྡོད་སའི་ཨ་ནི་ར་སྐོར་ལ་སོགས་པ་ཧ་ཅང་གི་རྒྱ་ཆེན་པོ་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གླང་རྫི་དོ་དམ་པའི་འགོ་པ་དེ་བོད་གཞུང་ནས་ཆེད་འཛུགས་གནང་བྱས་ཨ་ནི་གླང་ཁང་གི་དེའི་ཁོར་ཡུག་སྐྱེད་ཚལ་ལ་སོགས་པ་དེ་ཚོ་ལ་ཡང་དོ་དམ་སྲུང་སྐྱོབ་བྱས་ཀྱི་དེ་འདྲའི་མི་སྣ་ཆེད་དུ་བསྐོ་བཞག་བྱས་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྐབས་དེ་དུས་གླང་ཆེན་བཞི་ཨ་ནི་འབྱོར་ཡོད་མེད་འདི་དམིགས་བསལ་ང་ཚོ་ཡིག་ཐོག་ལ་ཡང་གསལ་པོ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་དུས་ཕྱིས་ང་ཚོ་གླང་ཆེན་གཅིག་ཡོད་པ་འདི་སྤྱི་ལོ་1947ལོའི་བར་ལ་ཡང་47ལོར་ཆ་བཞག་པ་ན་སྐབས་དེ་དུས་ང་ཚོ་སྲིད་སྐྱོང་སྟག་བྲག་རིན་པོ་ཆེའི་སྐབས་ལ་བལ་ཡུལ་ནས་ཕུལ་བ་གཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་1966ལོའི་དབྱར་ཁའི་བར་དུ་ད་ལྟ་གླང་ཆེན་དེ་ལྷ་ས་ལ་ཡང་འཚོ་གནས་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གླང་ཆེན་གྱི་ཨ་ནི་ཆུ་འཐུང་ཡས་ཀྱི་འཐུང་ཆུ་དེ་ཆ་བཞག་པ་ཡིན་ན་རྫོང་རྒྱབ་ཀླུ་ཁང་གི་ད་ང་ཚོ་རྫིང་བུའི་ཆུ་དེ་མ་ཡིན་པ། ཨ་ནི་ཉི་མ་ཆར་ཆེན་ཉིན་གུང་གི་དུས་ཚོད་ཟིན་པའི་སྐབས་ལ་ཨ་ནི་གླང་ཆེན་དེ་གླང་རྫིས་གཉའ་ལ་ཞོན་བྱས་ད་ཕོ་བྲང་པོ་ཏ་ལ་ལ་ཡང་ཨ་ནི་སྐོར་ར་ལ་ཕེབས། ཨ་ནི་དེ་དང་སྦྲགས་བྱས་ཞོལ་གྱི་རྡོ་རིང་ཕྱི་མའི་འཁྲིས་དེ་ལ་ཡང་སྔོན་མ་ཁྲོན་པ་ཟེར་ནས་མི་འདུག་ཡང་ན་གྲྭ་ལ་ཀླུ་སྦུག་གི་དགོན་པ་ལ་ཡང་འགྲོ་སའི་ལམ་ཁ་དེ་ལ་ཡང་ཆུ་མིག་ཅིག་ཡོད་རེད། འོ་དེ་ནས་ཆུ་ལེན་བྱས་ཨ་ནི་རྡོ་གཞོང་ནང་ལ་བླུགས། ཨ་ནི་གླང་ཆེན་གྱིས་ཆུ་འཐུང་། ཆུ་འཐུང་བའི་སྐབས་ལ་ཆ་བཞག་པ་ཡིན་ནའི་ཨ་ནི་གླང་རྫིས་དམིགས་བསལ་གྱི་སྐད་བརྡ་བཏང་ཡ་ཡོད་རེད། སྐད་བརྡ་བཏང་བ་ནང་བཞིན་བྱས་ནས་ཨ་ནི་གླང་ཆེན་གྱིས་ཕོ་བྲང་པོ་ཏ་ལ་ལ་ཡང་ཁ་ལོག་བྱས་ཨ་ནི་གླང་ཆེན་གྱིས་སྣ་ཞགས་བརྐྱངས་བྱས་ཆུ་ཕུད་ལན་གསུམ་གཏོར་ནས་ཨ་ནི་ཕོ་བྲང་པོ་ཏ་ལ་ལ་ཡང་གུས་ཞབས་མཚོན་པར་བྱེད་པ་དེ་འདྲའི་གི་བྱེད་ཀྱི་ཡོད་རེད། དེ་ནས་ཆུ་བཏུང་ཚར་བའི་རྗེས་ལ་ཨ་ནི་བྲག་སྒོ་ཀ་གླིང་གི་ད་ལྟ་མཆོད་རྟེན་གྱི་འོག་ནས་སྒོ་འཛུལ་ས་ཡོད་པ་ཡིན་ཙང་དེའི་འོག་ནས་བྱས་པ་ཅིག་ཨ་ནི་ཕོ་བྲང་པོ་ཏ་ལ་ལ་སྐོར་ར་བརྒྱབ་བྱས་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ཀྱི་གླང་ཁང་ལ་ཡང་ཕྱིར་ལོག་བྱེད་ཡག་གི་ལམ་སྲོལ་འདི་སྔོན་མ་ད་59འི་གོང་ལ་ཡིན་པ་ན་ཉི་མ་ཆར་ཆེན་གྱི་བྱེད་སྲོལ་ལམ་སྲོལ་གཅིག་རེད། ད་འདི་ནང་བཞིན་གྱི་ཟླ་བ་རེ་རེ་གི་ང་ཚོ་ཉ་སྟོང་བརྒྱད་གསུམ་ལ་ཨ་ནི་ད་ལྟ་གླང་རྫི་དེ་གླང་ཆེན་དེ་གླིང་སྐོར་ལ་ཁྲིད་ཀྱི་ཡོད་རེད། འདི་ནང་བཞིན་གྱི་བོད་ཟླ་དང་པོའི་ཚེས་པ་ 25འི་ཉིན་མོ་འདི་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྗེས་འབྲེལ་ལ་བྱམས་པ་གདན་འདྲེན་ཞུ་གི་ཡོད་རེད། བྱམས་པ་གདན་འདྲེན་གྱི་ཉིན་མོ་འདི་གླང་ཆེན་ལ་ཡ་ཨ་ནི་རིན་ཆེན་རྒྱན་ཆ་གཡོགས་བྱས་བར་སྐོར་ལ་ཁྲིད་ཡ་རེད། དེ་ནང་བཞིན་གྱི་རྒྱལ་མཆོག་ལྔ་པ་ཆེན་པོ་དགོངས་པ་རྫོགས་པའི་ཨ་ནི་མཆོད་འབུལ་གྱི་ཆེད་དུ་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོས་ད་སྲོལ་གཏོད་གནང་པའི་ཚོགས་མཆོད་ཆེན་མོ་དང་ཚོགས་མཆོད་སེར་ཕྲེང་ཟེར་གཉིས་ཡོད་རེད། དེའི་ནང་ནས་ཚོགས་མཆོད་སེར་ཕྲེང་ཉིན་མོ་དེ་ཡང་གླང་ཆེན་ལ་ཡང་རིན་ཆེན་རྒྱན་ཆ་གཡོགས་བྱས་ཕོ་བྲང་པོ་ཏ་ལའི་ཨ་ནི་མདུན་ཞོལ་གནས་ཁང་ཆེན་མོའི་སྟེང་ལ་ཡང་ཁྲིད་ཡོང་བྱས། ཨ་ནི་གླང་ཆེན་གྱི་ཕོ་བྲང་པོ་ཏ་ལའི་ངོས་ལ་ད་ལྟ་གོས་སྐུ་བཀྲམ་ཡོད་རེད། གོས་སྐུ་བཀྲམ་ཡ་དེ་ད་ཁ་སང་ངས་ལ་ཞུས་ཚར་བ་རེད། འོ་དེ་འདྲ་ཡིན་དུས་ད་གོས་སྐུའི་མདུན་ལ་ཡ་ཨ་ནི་གླང་པོ་ཆེའི་སྣ་ཞགས་བརྐྱངས་བྱས་ཡང་གུས་འདུད་ལན་གསུམ་ཞུ་ཡ་ལ་སོགས་པ་དེ་འདྲའི་དམིགས་བསལ་བྱེད་སྲོལ་ཡོད་པ་གཅིག་ཆགས་བསྡད་ཡོད་རེད། ད་དེ་ནས་ད་ཅིའི་གོང་ལ་ཞུས་པ་ནང་བཞིན་རེད། ཕྱི་ལོ་1966་ལོའི་ད་རིག་གནས་གསར་བརྗེའི་རྗེས་ནས་ཨ་ནི་ང་ཚོ་རྟ་ཤི་སྒ་ཆག་ཟེར་ལབ་པ་ནང་བཞིན་བྱས་ནས། འོ་ད་དེའི་དཔེ་ནང་བཞིན་བྱས་ནས་གང་ལྟར་གླང་ཆེན་དེ་མཐོང་ཡ་མེད་པ་ཆགས་པ་རེད། དེ་ནང་བཞིན་གྱི་གླང་མཁར་དེ་ད་རིམ་པ་བཞིན་དུ་ཨ་ནི་ཉམས་རྒུད་ལ་ཕྱིན། ཨ་ནི་ཕྱིས་སུ་གླང་མཁར་ཕུན་ཚོགས་ར་བ་དེ་ང་ཚོ་ལྷ་སའི་ད་ལྟ་དོག་སྡེ་ཕུ་ལ་ཡོད་པའི་ཕུ་ལྕོག་རི་ཁྲོད་ཀྱི་ད་བདག་ཐོབ་དེ་འདྲའི་ཞིག་ཆགས་བསྡད་ཡོད་རེད། ཕུ་ལྕོག་རི་ཁྲོད་ནས་ད་ཕྱིས་སུ་དེ་ལ་ཆ་བཞག་པ་ན་ཟ་ཁང་ཐོག་བརྩེགས་གཉིས་བྱས་པ་ཅིག་བསྐྲུན་ཡོད་རེད། སྔོན་མ་ང་བོད་ལ་ཕྱིན་པའི་སྐབས་ལ་ཨ་ནི་ཟ་ཁང་བྱེད་བཞིན་པ་ཅིག་ཆགས་བསྡད་ཡོད་རེད། དེ་ནས་ད་ང་བོད་ལ་ཡོད་པའི་སྐབས་ལ་ཕྱི་ལོ་2006་ལོ་ལ་ད་ལྟ་གླང་མཁར་ཕུན་ཚོགས་ར་བ་དེ་ཡང་རྩ་གཏོར་བཏང་བྱས་རྫོང་རྒྱབ་ཀླུ་ཁང་གི་ཐང་ཆེན་གསར་སྐྲུན་བྱས་ནས་གླང་མཁར་ཕུན་ཚོགས་ར་བ་དེ་ད་ད་ལྟའི་ཆར་ཆ་བཞག་པ་ན་མིང་གི་ལྷག་མར་གྱུར་ཟིན་པའི་ད་གནའ་ཤུལ་ཁག་གཉིས་པ་དེ་ཆགས་བསྡད་ཡོད་རེད། ད་དེ་ནས་གསུམ་པ་འདི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ཀྱི་གནའ་ཤུལ་གཅིག་དེ་ཀླུ་ཁང་ད་ལྟ་ང་ཚོ་གླང་མཁར་ཕུན་ཚོགས་ར་བའི་འཁྲིས་དེ་ག་ཨ་ནི་ཀླུ་ཁང་གི་ད་ལྟ་བདུད་འདུལ་མཆོད་རྟེན་ཟེར་དེ་རེད། ད་རྫོང་རྒྱབ་ཀླུ་ཁང་གི་བདུད་འདུལ་མཆོད་རྟེན་འདི་ང་ཚོ་གླང་མཁར་ཕུན་ཚོགས་ར་བའི་ནུབ་ཀྱི་ངོས་འཁྲིས་དེ་ག་ཆགས་བསྡད་ཡོད་རེད། དེ་རྒྱལ་མཆོག་སྐུ་ཕྲེང་10་པ་རྒྱལ་བ་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་ང་ཚོ་ཐུབ་དབང་བདུད་འདུལ་གྱི་སྐུ་བརྙན་སྟོང་ཕྲག་གཅིག་བཞེངས་བྱས། ཨ་ནི་1823་གྱི་ལོ། ད་ང་ཚོ་བོད་ལོ་བྱས་པ་ཡིན་ན་རབ་བྱུང་14་པའི་ཆུ་ལུག་ལོ་ལ་ཡང་བཞེངས་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་ཚོ་མར་བརྩིས་པ་ཡིན་ན་མི་ལོ་180་ལྷག་ཙམ་ཅིག་ཕྱིན་ཚར་བ་དེ་འདྲ་ཅིག་རེད། ད་མཆོད་རྟེན་འདི་ཚོ་གསར་བཞེངས་གནང་པའི་སྐོར་དེ་ཚོ་ཞིབ་ཕྲའི་ང་ཚོ་དཔྱད་གཞིའི་ཡིག་ཆ་དེ་འདྲའི་ཧ་ཅང་གི་དཀོན་པོ་ཅིག་ཆགས་བསྡད་ཡོད་རེད། བོད་རིགས་མང་ཚོགས་ཀྱི་ཁྲོད་ལ་ཆ་བཞག་པ་ཡིན་ན་གང་ལྟར་རྨོངས་ཚོད་ཀྱི་ཟེར་ན་མི་འདུག་ཡང་ན་འོལ་ཚོད་ཀྱི་དེ་འདྲའི་བཤད་ཚུལ་གསུང་ཚུལ་དེ་འདྲའི་ཁ་ཤས་ཅིག་ཡོད་རེད། ད་བཤད་ཚུལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། འགའ་ཤས་ཀྱིས་མཆོད་རྟེན་དེ་ཚོ་རྩེ་ཕོ་བྲང་པོ་ཏ་ལ་གསར་བཞེངས་གནང་བའི་སྐབས་ལ་ཨ་ནི་ཀླུ་ཁང་གི་ད་ལྟ་ང་ཚོ་ས་རྡོ་ཕུད་དེ་ཚོས་ཨ་ནི་ད་ལྟ་བདུད་འདུལ་མཆོད་རྟེན་དེ་ཚོ་བཞེངས་པ་རེད་གསུང་ཡ་འདྲ་པོ་གཅིག་ཡང་འགའ་ཤས་ཀྱིས་སྔོན་མ་བོད་གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་སྐབས་ལ་ཡང་ཨ་ནི་བོད་གཞུང་གི་གླང་ཆེན་ད་ཅི་གོང་ལ་ཞུས་པ་ནང་བཞིན་གླང་མཁར་ཕུན་ཚོགས་ར་བར་གླང་ཆེན་བཞི་ཡོད་རེད་ཟེར་གི། འོ་ད་དེ་འདྲས་ཀྱི་གླང་ཆེན་མ་བུ་གཉིས་ད་གློ་བུར་དུ་ཨ་ནི་ང་ཚོ་སྐྱེ་བོ་མ་རུངས་པ་དེ་འདྲས་ཀྱིས་བཀྲོངས་པ་རེད། དེ་བཀྲོངས་པའི་རྗེས་ལ་ཡང་ད་སེམས་གནོན་གྱི་ཆེད་དུ་ཨ་ནི་ད་ལྟ་བདུད་འདུལ་མཆོད་རྟེན་དེ་གྱད་བཞེངས་པ་རེད་གསུང་སྟངས་འདྲ་པོ་གཅིག་ཡོད་རེད། ད་དེ་ནས་ཡང་གསུང་སྟངས་གཞན་དག་གཅིག་འདི་འགའ་ཤས་ཀྱིས་ད་ལྟ་ཅོག་རོང་སྤྱི་ཤག་གི་སྲས་མོ་དེ་ཡིས་ད་ལྟ་མཚན་མོའི་གླིང་གི་བླ་མ་དེ་ཡིས་གྲྭ་པ་སློབ་པའི་སྡིག་བཤགས་ཀྱི་ཆེད་དུ་བཞེངས་པ་རེད་གསུང་ཡ་འདྲ་པོ་ཅིག་ཡང་འགའ་ཤས་ཀྱིས་ས་ཆ་དེ་ལ་ཡང་སྔོན་མ་ཨ་ནི་མཆོད་རྟེན་ཡོད་མ་རེད། ཡིན་པ་ཡིན་ནའི་ད་མི་ཉུང་ཤས་ཀྱིས་རང་དགར་དེ་འདྲ་བཞེངས་པ་རེད་ཟེར་གི། ད་གང་ལྟར་ཤོད་སྲོལ་མ་འདྲ་ཁག་བཞི་ཙམ་ཡོད་པ་གོང་ལ་ཞུས་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་ཡིག་ཐོག་ལ་ཡང་གསལ་པོ་ཡོད་མ་རེད། ད་དེ་ནས་གང་ལྟར་རྒྱལ་མཆོག་སྐུ་ཕྲེང་10་པ་རྒྱལ་བ་ད་ལྟ་ཚུལ་ཁྲིམས་རྒྱ་མཚོའི་རྣམ་ཐར་ནང་ལོགས་ལ་བལྟས་པ་ཡིན་ན་རྒྱལ་བ་ཚུལ་ཁྲིམས་རྒྱ་མཚོའི་སྐུ་དུས་ལ་བཞེངས་པ་རེད་གསུང་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་སྐུ་ཕྲེང་10་པ་ངག་དབང་བློ་བཟང་འཇམ་དཔལ་བསྟན་འཛིན་ཚུལ་ཁྲིམས་རྒྱ་མཚོ་དཔལ་བཟང་པོའི་ད་ལྟ་རྣམ་ཐར་ངོ་མཚར་ནོར་བུའི་ཕྲེང་བ་ཟེར་དེའི་ནང་ལ་བལྟས་པ་ཡིན་ན་སྐབས་དེའི་ནང་འདི་འདྲ་གསལ་བཞག་ཟླ་འདིའི་ནང་བསྟན་སྲིད་བདེ་ཐབས་སོགས་ལ་དམིགས་ཏེ་དང་ཐོག་ཐུབ་དབང་བདུད་འདུལ་གྱི་སྐུ་བརྙན་སྟོང་ཚོ་གཅིག་བསྐྲུན་ཅིང་དོ་དམ་པ་གཟིམ་འགག་སྐལ་བཟང་དབང་ལྡན་དང་ཞི་བདེ་བའི་གྲྭ་པ་ལྔ། འབུར་བཟོའི་དབུ་ཆེན་གཅིག་སོགས་ཡོད་ཚུལ་དང་བཅས་པ་ཟེར་བྱ་བ་དེའི་རྣམ་ཐར་ནང་ལ་ཐུབ་དབང་བདུད་འདུལ་ནང་ལ་སྐུ་སྟོང་ཚོ་གཅིག་བཞེངས་པ་ད་ཅི་གོང་ལ་ཞུས་པ་ནང་བཞིན་དེ་རྒྱལ་མཆོག་ལྔ་པ་ཆེན་པོའི་རྣམ་ཐར་ནང་ལ་གསལ་ཡོད་པ་ཡིན་ཙང་ད་ལོ་རྒྱུས་ནང་ལ་ཡིག་ཆ་ནང་ལ་གསལ་བ་ཁ་གསལ་ཤོས་དང་ཁུངས་དག་ཤོས་རབ་དེ་ཆགས་བསྡད་ཡོད་རེད། ཡང་རྣམ་ཐར་འདིའི་ནང་ལ་འདི་འདྲ་ཅིག་གསལ་བཞག་དེའི་གོང་ལྷ་དང་བླ་མའི་ལུང་བསྟན་དགོངས་དོན་ལྟར་རྫོང་རྒྱབ་ལམ་བཞི་མདོ་ཁར་བདུད་འདུལ་མཆོད་རྟེན་གསར་བཞེངས་བྱ་དགོས་ཞེས་དང་། སྐབས་དེའི་ཚེས་7་ཉིན་གསང་སྔགས་ཞིབ་དཔྱོད་པ་བཀའ་བློན་བཤད་སྒྲ་ངོ་གཡོག་60་སྐོར་ཡོད་ཚུལ་ཡང་འཁོད་པར་གཞིགས་ན་ཟེར་བྱས། འོ་ད་དེའི་སྐབས་ལ་རྒྱལ་མཆོག་སྐུ་ཕྲེང་10་པའི་རྣམ་ཐར་ནང་ལ་ག་འདྲས་གསལ་ཡོད་མེད་དེ་རེད། དེ་འདྲ་ཡིན་མེད་ད་རྒྱལ་མཆོག་སྐུ་ཕྲེང་10་པ་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་ད་བོད་ཀྱི་བསྟན་སྲིད་ཀྱི་དོན་ལ་ཡང་ད་སེམས་གནོན་གྱི་རྣམ་པའི་ཐོག་ནས་ཨ་ནི་ཐུབ་དབང་བདུད་འདུལ་གྱི་སྐུ་བརྙན་སྟོང་ཕྲག་གཅིག་བཞེངས་གནང་བ་དང་ཆབས་ཅིག་ཏུ་ཨ་ནི་བདུད་འདུལ་མཆོད་རྟེན་འདི་བཞེངས་པ་འདི་ རྩ་བའི་ཆ་ནས་ད་ར་སྤྲོད་ཡོད་པ་གཅིག་འདི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དུས་བསྟུན་མཆོད་རྟེན། མཆོད་རྟེན་ཁག་གསུམ་ཡོད་རེད། ད་དེ་ཚོ་རིག་གནས་གསར་བརྗེའི་སྐབས་ལ་གཏོར་བཤིག་ཕྱིན་ནས་1990ཐམ་པའི་ལོ་ལ་ཨ་ནི་ང་ཚོ་ད་ལྟ་བོད་ལུགས་སྨན་པ་བསོད་ནམས་རིན་ཆེན་ལགས་ཁྱིམ་ཚང་ནས་ད་མ་དངུལ་སྒོར་25263རེད། དེ་ནས་ལྷ་སའི་མང་ཚོགས་ཀྱི་ད་མི་གྲངས་270། ཁ་སང་2730ཙམ་ཅིག་ནས་ད་སོ་སོའི་རང་མོས་ཀྱི་ཐོག་ལ་ཡང་ཞལ་འདེབས་ཕུལ་བ་དེ་ལས་སྒོར་མོ་ད་ལྟ་25394། ད་དེ་གཉིས་བསྡོམས་བྱས་ཨ་ནི་འགྲོ་སོང་བཏང་ནས་ཕོ་བྲང་པོ་ཏ་ལའི་ད་ལྟ་རྒྱབ་ལོགས་ནུབ་བྱང་གི་ཕྱོགས་ལ་ད་རྫོང་རྒྱབ་ཀླུ་ཁང་གི་ད་ལྟ་ལམ་ཁ་བཞི་མདོ་ཁ་དེ་ལ་ཡང་ཨ་ནི་སྔས་མ་ག་རེ་ཡོད་པ་ནང་བཞིན་བྱས་ནས་སྔ་འགྱུར་གཞིར་བཞག་བྱས་ནས་ད་ལྟ་དུས་བསྟུན་མཆོད་རྟེན་དེ་གས་བསྐྱར་བཞེངས་གནང་ཡོད་རེད། བསྐྱར་བཞེངས་གནང་ཙམ་མ་ཟད་ཨ་ནི་དུས་བསྟུན་མཆོད་རྟེན་གྱི་ཤར་དེ་ལ་ཡང་དབྱེན་ཟླུམ་མཆོད་རྟེན་དང་ནུབ་དེ་ལ་ཡང་རྣམ་རྒྱལ་མཆོད་རྟེན། རྒྱབ་ལོགས་ངོས་ལ་ཡང་ཨ་ནི་ཁང་བུ་བརྩེགས་པ་ཟེར་ཡ་གི་ང་ཚོ་མཆོད་རྟེན་ཆུང་ཆུང་གཉིས་བྱས་བྱས་ད་དེ་འདྲའི་གསར་བཞེངས་གནང་ནས་ད་ལྟའི་ཆ་ལ་ཡང་དེ་འདྲ་མང་ཆགས་བསྡད་ཡོད་རེད། ད་དེང་སང་བྱས་པ་ནས་དེའི་མཐའ་འཁོར་ལ་ཡང་ད་མ་ཎི་འཁོར་ལོ་ལ་སོགས་པ་དེ་འདྲའི་གསར་དུ་བཙུགས་བྱས་ད་ལྟ་མཇལ་རྒྱུ་ཡོད་བསྡད་པ། འོ་ད་འདི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་གནའ་ཤུལ་གྲགས་ཅན་གསུམ་པ་འདི་རེད། ད་འདི་ནས་མར་ཕྱིན་པ་ཡིན་ན་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ཀྱི་གནའ་ཤུལ་བཞི་པ་འདི་གྲུ་འཛིན་ཞིང་གི་སྒོ་མོ་ཟེར་ཡ་དེ་རེད། ད་གྲུ་འཛིན་ཞིང་གི་སྒོ་མོ་ཟེར་ཡ་དེ་ཕོ་བྲང་པོ་ཏ་ལའི་ཤར་གྱི་ངོས་ཀྱི་རི་ཟུར་དེ་ལ་ཆགས་བསྡད་ཡོད་རེད། འདི་ལ་ཡོངས་གྲགས་ང་ཚོ་ཁ་ང་གདོང་ཟེར་གྱི་ཡོད་རེད། ད་མིང་ཆ་ཚང་ལ་ཡང་ཁ་ང་གདོང་གྲུ་འཛིན་ཞིང་གི་སྒོ་མོ་བྱས་བྱས་ཕོ་བྲང་པོ་ཏ་ལའི་ད་རྒྱལ་སྒོའི་ཚོད་དེ་ཡིན་པས་དེ་འདྲའི་གི་གསུང་སྲོལ་ཡོད་རེད། ད་དེ་ཡང་ང་ཚོ་ཡོངས་གྲགས་མཁར་སྣ་གདོང་ཟེར་བྱས་མོ་ཁ་ར་མཁར་ས་ན་ད་ན་གོ་ད་གདོང་གདོང་བྲིས་སྟངས་གཅིག་དང་ཨ་ནི་མཁར་ང་གདོང་ཟེར་བྱས་བྲིས་སྟངས་གཅིག་དག་ཆ་ཁག་གཉིས་ཙམ་ཡོད་རེད། མདོར་བསྡུས་པ་ཡིན་ན་ལྷ་ས་ནས་ང་ཚོ་ཤར་ཕྱོགས་ལ་ཡང་ཐག་མི་རིང་བའི་ས་ཅིག་གི་མིང་ཡིན་པ་དེ་འདྲའི་ཅིག་གསུང་སྲོལ་ཡོད་རེད། གང་ཡིན་ཟེར་ན། རྒྱ་བཟའ་ཀོང་ཇོ་བོད་ལ་ཕེབས་པའི་སྐབས་ལ་ད་ལྟ་ས་གནས་དེ་ནས་ད་ལྷ་ས་སྐྱིད་ཆུའི་བྱང་ཕྱོགས་ལ་ཡང་ད་ཆུའི་རབ་བརྒལ་ནས་ཨ་ནི་ཕེབས་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ས་གནས་དེ་ལ་ཡང་རྒྱལ་མོ་རབ་ཁ་བྱས་བྱས་མིང་ཐོགས་པའི་ཚུལ་འདི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་གསལ་ཡོད་པ་ཡིན་ཙང་ཨ་ནི་མཁར་སྣ་གདོང་ཟེར་ཅིག་དང་ཡང་ན་རྒྱལ་མོ་རབ་ཁ་ཟེར་གྱི་ས་ཆ་དེ་ད་དཔེ་ཆ་བཞག་པ་ཡིན་ན་ད་ལྟ་ག་པར་ཡོད་མེད་ཡང་ང་ཚོ་བརྟག་དཔྱད་བྱེད་དགོས་ཅིག་ཡོད་རེད། ཡིན་པ་ཡིན་ནའི། ཕོ་བྲང་པོ་ཏ་ལའི་ད་ལྟ་ང་ཚོ་ཤར་ངོས་ལ་ཡོད་པའི་ལྷ་ཁང་གསར་པ་དེང་སང་བྱས་པ་ཡིན་ན་ང་ཚོ་ཁ་ང་གདོང་གྲུ་འཛིན་ཞིང་གི་སྒོ་མོ། འདི་ཡི་སྒོ་མོ་དང་པོའི་ད་ལྟ་རང་བྱོན་ཡོད་ས་དེ་ལ་ཡང་ཨ་ནི་ཁ་ང་གདོང་དང་དེའི་མདུན་གྱི་གཞུང་ལམ་དེ་ཚོ་ལ་ཡང་མཁར་སྣ་གདོང་ཟེར་བྱས་ད་ཡོངས་གྲགས་རེད། དེ་ལ་ཡང་ཨ་ནི་རྒྱལ་མོ་རབ་ཁ་ཟེར་གྱི་ཡོད་མེད་དེ་ང་ཚོ་ཡང་བརྟག་དཔྱད་བྱེད་དགོས་ཡ་གི་གནས་ཚུལ་འདྲ་པོ་གཅིག་དེ་རེད། འོ་ད་འདི་ཡན་ཆད་འདི་ཡི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་ད་གནའ་ཤུལ་ཁག་ངོ་སྤྲོད་དེ་རེད། ད་ངོ་སྤྲོད་འདིའི་ནང་ལོགས་ལ་གཙོ་བོ་གནའ་ཤུལ་གྲགས་ཅན་ཁག་བཞི་ཡོད་རེད། དང་པོ་དེ་ལ་ཡང་རྫོང་རྒྱབ་ཀླུ་ཁང་བྱས། ཨ་ནི་གཉིས་པ་དེ་ལ་ཡང་གླང་ཁང་ཕུན་ཚོགས་ར་བ་བྱས། དེ་ནས་གསུམ་པ་དེ་ལ་ཡང་ཀླུ་ཁང་གི་བདུད་འདུལ་མཆོད་རྟེན་བྱས། བཞི་པ་དེ་ལ་ཡང་ཨ་ནི་ང་ཚོ་གྲུ་འཛིན་ཞིང་གི་སྒོ་མོ་ཟེར་ན་མི་འདུག་ཁ་ང་གདོང་ཟེར་འདི་རེད། འོ་ད་འདི་བཞི་འདི་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་འཁྲིས་ལ་ཡོད་པའི་ཨ་ནི་གནའ་ཤུལ་ཁག་འདི་བརྒྱད་རེད། ད་འདི་ཡན་ཆད་འདི་ང་ཚོ་ལྷ་སའི་ལོ་རྒྱུས་ཀྱི་ནང་ལོགས་ནས་ད་ལེ་ཚན་ནང་གསེས་ཀྱི་60པ་དེ་རེད། ད་ལེའུ་བྱས་པ་ཡིན་ན་རྩ་བའི་ལེའུ་བརྒྱད་པ་འདི་ད་དོན་གོ་ཡན་ཆད་ནས་ཆ་ཚང་ཞིག་ལེའུ་བརྒྱད་པ་འདི་ཞུས་ཟིན་པ་རེད། ད་འདི་ནས་མར་ལེའུ་དགུ་པ་འདི་ཆགས་བསྡད་ཡོད་རེད། ཡང་ལེའུ་དགུ་པ་འདི་ལྷ་སའི་ཨ་ནི་ང་ཚོ་ཕོ་བྲང་པོ་ཏ་ལའི་རྒྱབ་ལོགས་ལ་ཡོད་པའི་ཉང་བྲན་དང་ད་སེ་རར་ཆ་བཞག་པ་ན་སེ་ར་དགོན་པའི་གཡས་དང་གཡོན་གཉིས་ཆགས་བསྡད་ཡོད་རེད། འོ་འདི་འདྲ་ཡིན་པ་ཡིན་ཙང་སེ་ར་དགོན་པའི་ཨ་ནི་ཤར་གྱི་ཕྱོགས་དེ་ལ་ཡང་དོག་སྡེ་དང་ནུབ་ཀྱི་ཕྱོགས་དེ་ལ་ཡང་ཉང་བྲན་བྱས་བྱས་གཉིས་ཡོད་རེད། ད་ཕོ་བྲང་པོ་ཏ་ལའི་མདུན་གྱི་ངོས་ཏག་ཏག་གི་ལྷ་སའི་ལྷོ་ཕྱོགས་དེ་ལ་ཡང་ཨ་ནི་གྲིབ་བྱས་བྱས་ད་ས་གནས་ཁག་གསུམ་གྱི་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་ཁོ་ལེ་ཚན་དགུ་པའི་ནང་ལ་ཆགས་བསྡད་ཡོད་རེད། ད་དེ་ཕལ་ཆེར་ལེ་ཚན་མཐའ་མའི་བཟོ་ཅིག་རེད། དེ་འདྲ་ཡིན་པ་ད་དེའི་སྐོར་དེ་ཁོ་ཡང་ལེའུ་ལོགས་ཀ་ཡིན་པ་ཡིན་ཙང་ཨ་ནི་བདུན་ཕྲག་རྗེས་མ་ངོ་སྤྲོད་ཞུ་ཆོག་པ་ཞུ། ཨ་ནི་ཐུང་གུ་དེ་མཚམས་བཞག་གིན་ཐུགས་རྗེ་ཆེ།